བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། སྤྱི་ལོ་2015ཕྱི་ཟླ་12ཀྱི་ཚེས་26ནས་2016གི་སྤྱི་ཟླ་དང་པོའི་ཚེས་2བར་ལ་ཉིན་གྲངས་བརྒྱད་ཀྱི་རིང་ཤེས་རིག་ལས་ཁུངས་ཀྱི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ནི་ཟབ་སྦྱོང་ཅིག་རྡ་རམ་ས་ལ་ལ་གོ་སྒྲིག་གནང་ཡོད། ཟབ་སྦྱོང་འདི་ད་ལོ་ལོ་ཐེངས་གསུམ་པ་དེ་ཆགས་པ་དང་། འདི་ནང་ལ་ཨ་ནི་རྒྱ་བལ་གཉིས་ནས་སློབ་གྲྭ་ད་31དང་། འདི་ནང་ལ་ཨ་ནི་ཁྱོན་བསྡོམས་སློབ་ཕྲུག་299གིས་མཉམ་ཞུགས་གནང་ཡོད། ད་རིང་ང་ཚོ་རེས་གཟའ་པ་སངས་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཉེ་ཆར་མཇུག་བསྒྲིལ་བའི་ཨ་ནི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་གི་སྐོར་ལ་དང་འབྲེལ་བའི་ང་ཚོ་བཀའ་མོལ་ཞུ་རྒྱུ་ཡིན། ད་རིང་གི་བཀའ་མོལ་ནང་ལ་མཉམ་ཞུགས་གནང་མཁན་གཙོ་བོ་ནི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་ཨ་ནི་འགན་འཛིན་ཚེ་རིང་བསམ་གྲུབ་ལགས་དང་། ཡང་སློབ་གྲྭ་བོད་པའི་སློབ་གྲྭ་ཧོན་སུར་སློབ་གྲྭ་ནས་ཨ་ནི་ཡང་དགེ་རྒན་འཇམ་དཔལ་ཚུལ་ཁྲིམས་ལགས་བྱས། ཨ་ནི་སུ་ཇཱ་སློབ་གྲྭ་ནས་ཨ་ནི་གུས་མོ་ཆོས་སྒྲོན་ལགས་དེ་ཕེབས་ཡོད། རྣམ་པ་གསུམ་ང་ཚོ་གི་ད་རིང་ལས་རིམ་ནང་ཕེབས་པ་དེ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དྲི་བ་དང་པོ་དེ་ཚེ་རིང་བསམ་གྲུབ་ལགས་ཆགས་ཀྱི་འདུག་ཨ་ནི་ད་ལྟ་ད་ཤེས་རིག་ལས་ཁུངས་ཀྱི་ད་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་འདི་ཨ་ནི་གཙོ་བོ་དམིགས་ཡུལ་ག་འདྲ་ཞིག་ཡིན་པ་དང་། ཨ་ནི་འདི་ད་འཛིན་གྲྭ་10པ་ཕྲུ་གུ་ལ་ཨ་ནི་ཡིན་པའི་ད་ཚོགས་པའི་རྒྱུ་མཚན་དེ་ག་འདྲ་བ་ཆགས་ཡོད་ན། ད་གཙོ་བོ་འདི་ཆགས་ཡོད་རེད་བསམ་གྱི་འདུག་ད་ཤེས་རིག་ལས་ཁུངས་ངོས་ནས་ད་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་ཟབ་སྦྱོང་དེ་སློབ་ཕྲུག་དེ་ཚོ་ཕུལ་དགོས་རྒྱུ་མཚན་གཙོ་བོ་ག་རེ་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་སློབ་གྲྭ་ཁག་ནང་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་དེ་ཚོ་མ་འོངས་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་དེ་ཧྲ་ཐག་ཐག་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་མཁན་ཅིག་ཆགས་ཡ་དེ་ད་གལ་ཆེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་སློབ་གྲྭ་ཁག་གི་སློབ་ཕྲུག་ཚང་མ་རྡ་རམ་ས་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་དུ་ཁོང་ཚོ་སྐད་བཏང་ནས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱེད་ཡ་དང་། ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་ལས་ཁུངས་ཁག་ལ་ཨ་ནི་སྐོར་སྐྱོད་ཀྱི་ལམ་ནས་མ་འོངས་པ་དངོས་གནས་ཨ་ནི་དེ་འདྲའི་སྒྲིག་འཛུགས་ཤིག་ནང་ཁོ་རང་ཚོ་ཕྱག་ལས་གནང་ཡ་གི་ནུས་པ་ཅིག་སྐྱེད་སྲིང་བྱེད་ཐུབ་པའི་ཅིག་དང་། དེ་དང་མཉམ་དུ་ཨ་ནི་ང་ཚོའི་ག་ལ་བོད་པའི་ཆོས་དང་རིག་གཞུང་དང་འགོ་ཁྲིད་ཀྱི་ནུས་པ་ལ་སོགས་པ་དེ་ཚོ་ངོ་སྤྲོད་གནང་ཡ་དེ་གཙོ་བོ་ཆགས་རེད་ཞུ་ཡ་ཡིན། ད་འཛིན་རིམ་10པ་ལ་གཙོ་བོ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཡོད་རེད་ལབ་ཞུས་པ་ཡིན་ན། ཨ་ནི་འཛིན་རིམ་10པའི་རྗེས་ལ་འཛིན་རིམ་11་12དེ་སློབ་ཕྲུག་དེ་ཚོ་འདུག་སེ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཁོང་ཚོའི་འཛིན་རིམ་10པའི་རྗེས་ལ་ད་ཁོང་ཚོ་སྒྱུ་རྩལ་སྡེ་ཚན་འགྲོ་གི་ཡིན་པ། ཚོང་རིག་སྡེ་ཚན་འགྲོ་གི་ཡིན་པ། ཚན་རིག་སྡེ་ཚན་འགྲོ་གི་ཡིན་པ། དེ་གསུམ་གྱི་གདམ་ང་བྱེད་དགོས་ཀྱི་རེད། དེ་འདྲའི་གནས་སྐབས་ལ་ང་ཚོ་ད་ལན་གྱི་ཟབ་སྦྱོང་འདི་སྐབས་ལ་མདུན་ལམ་སློབ་སྟོན་པའི་ངོས་ནས་ཨ་ནི་སྡེ་ཚན་འདི་གསུམ་ལ་གདམ་སྟངས་དེ་ག་འདྲ་ཡིན་མིན། འདི་གསུམ་ནང་གོ་སྐབས་ག་རེ་ག་རེ་ཡོད་མིན་གཅིག་ཁོང་ཚོ་ངོ་སྤྲོད་བྱས་གཅིག་རེད། གཉིས་པ་འདི་མ་འོངས་པ་ཁོང་ཚོ་ལོ་གཉིས་རྗེས་ལ་ཁོ་རང་ཚོ་མཐོ་སློབ་འགྲིམ་དུས་སྐབས་ལ་ཡིན་ན་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་རེད། ད་ག་ནང་ཤེས་རིག་ལས་ཁུངས་ཀྱི་ད་ག་ལབ་དགོས་རེད། རྒྱ་གར་དང་ཕྱི་རྒྱལ་དང་འདི་ཁག་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་བཟང་པོ་ག་རེ་ག་རེ་ཡོད་མིན་འདི་ང་ཚོ་ངོ་སྤྲོད་བྱེད་ཡ་གཙོ་བོ་དམིགས་ཡུལ་རེད་ཟེར་ཞུ་ཡ་ཡིན། ལགས། བསམ་གྲུབ་ལགས་ཐུགས་རྗེ་གནང་། ཡང་དྲི་བ་གཅིག་ཡང་ད་ཚུལ་ཁྲིམས་ལགས་ཆགས་ཀྱི་འདུག་ད་ལྟའི་ཆ་ལ་ད་ཚུལ་ཁྲིམས་ལགས་དགེ་རྒན་ཅིག་ཡིན་པ་ཆ་ནས་ཨ་ནི་ད་ལྟ་ད་ཟབ་སྦྱོང་འདིའི་བརྒྱུད་ནས་ཨ་ནི་ད་སློབ་ཕྲུག་ཚོ་ལ་ད་ག་ཚོད་ཀྱི་ཕན་གྱི་ཡོད་པ་དང་། ཨ་ནི་ད་ག་ཚོད་གལ་ཆེ་ལོས་ཡིན་པ་ཅིག་ད་ག་འདྲ་ཞིག་དགོངས་ཀྱི་ཡོད་ན། ལགས་སོ། ད་ཐོག་མར་རྣམ་པ་ཚོ་ཚང་མ་ལ། འདི་ལ། སྒྲ་སྙན་གླིང་མོ་འདི་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་བྱེད། ཟབ་སྦྱོང་འདི་འདྲ་ཞིག་ཚུགས་དགོས་ཡ་གི་གལ་ཆེན་པོ་ག་ཚོད་ཡིན་པ། དེ་གི་ཕན་ཐོགས་ག་ཡོད་པ་དེ་གི་ཐོག་ལ་བསམ་བློ་ཅིག་བཏང་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན། ད་ག་རེ་ཟེར་དགོས་རེད། ལོ་རྒྱུས་ཐོག་ནས་བསམ་བློ་བཏང་པ་ཡིན་ན། ཡང་ན་2011གི་སྔོན་བར་དུ་བསམ་བློ་བཏང་པ་ཡིན་ན། དེ་གི་ཚེ་ཞིག་ང་ཚོ་ལ་ཅིག་བོད་པའི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱེད་ཡག་གི་དེ་འདྲའི་ཅིག་ལས་རིམ་ཅིག་སྤེལ་དགོས་ཡ་ཞིག་གཅིག་བྱས་ན་དགོས་གལ་དེ་ཙམ་མེད་པའི་བཟོ་འདྲ་བོ་ཅིག་གང་ཡིན་ཟེར་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་ན་སུ་གང་ལ་ཡང་མེད་པའི་གི་བླ་ན་མེད་པའི་དབུ་ཁྲིད་ཡང་དག་པ་ཞིག་དངོས་གནས་དྲང་ནས་འཛམ་བུ་གླིང་གི་ཨ་ནི་མི་རིགས་སུ་དང་སུ་འདྲ་ཞིག་ཡིན་པ་ཡིན་ན་འགྲམ་ཆུ་ལྡང་དགོས་ཡ་ཞིག་ང་ཚོ་ལ་དེ་འདྲའི་ཁོང་ཚོ་ནང་བཞིན་དབུ་ཁྲིད་ཅིག་ཡོང་ཆོག་པ་ཨ་ཟེར་བསྡད་ཡ་དེ་འདྲ་ཞིག་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་གི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དམིགས་བསལ་གྱི་ད་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱེད་ཡག་གི་དེ་འདྲའི་ལས་རིམ་ཞིག་སྤེལ་དགོས་དང་མི་དགོས་དེ་འདྲའི་ཐོག་ལ་ཞེ་དྲག་དོ་སྣང་གནང་ཡོད་མ་རེད་ལ། གནང་མ་གནང་བའི་རྒྱུ་མཚན་ཡང་དེ་འདྲ་ཞིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་རེད། དེ་ཡིན་པ་ཡིན་ན་ཡང་ད་དེང་སང་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཡར་ཕེབས་འགྲོ་གི་ཡོད་རེད། ཨ་ནི་ཁོང་གིས་གསུངས་པ་ནང་བཞིན་དུ་ད་ལྟའི་སྐབས་སུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཁོ་རང་ཞལ་བཞུགས་ཡོད་པ་ཡིན་ན་ཡང་། ཨ་ནི་ང་རང་ཁོང་མེད་པ་ནང་བཞིན་རྣམ་པ་ཚོས་ཕྱག་ལས་གནང་ཤོག་གསུངས་བྱས་བཀའ་སློབ་ཟབ་མོ་གནང་བ་ནང་བཞིན་དུ། གང་ལྟར་མ་ལྟར་ཁོ་རང་ཡིན་ན་མ་འོངས་པ་ད་སྐུ་འཚོ་བཞུགས་མ་གནང་བའི་དུས་སྐབས་ཤིག་ཉི་མ་གཅིག་ད་ཤར་གྱི་ཡོད་པ་ཡིན་ཙང་། དེའི་སྐབས་སུ་ཡིན་ནའི་ང་རང་ཚོ་གི་བོད་མི་རིགས་ཀྱི་རྩ་དོན་དང་འཐབ་རྩོད། ལས་དོན་ཆེ་ཕྲ་ཆུང་གསུམ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། དེའི་ཐོག་ལ་ཞིག་འཐུས་ཤོར་མེད་པ་ཧྲ་ཏག་ཏག་ཅིག་ཡོང་ཡ་ཆེད་དུ། ད་ལྟ་ནས་ཅིག་སྔོན་ཚུད་ནས་གྲ་སྒྲིག་བྱེད་དགོས་ཡ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལེའུ་གཉིས་པའི་སྒང་ལ་མར་བསམ་བློ་བཏང་བ་ཡིན་ན། ལོ་རྒྱུས་ཐོག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་ཟབ་སྦྱོང་འདི་རིགས་ཤིག་ཚུགས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་དུ་དེ་འདི་ཐོག་ལ་ང་ཅིག་ག་རེ་ཟེར་དགོས་རེད། སྣོན་པ་ཞིག་དྲི་བའི་ནང་ལ་མེད་རྒྱུ་ཞིག་སྣོན་པ་ཞིག་ཞུས་ཆོག་པ་ཞིག་ང་ཚོ་ཟབ་སྦྱོང་ནང་ལ་ཡ་ལས་རིམ་སུ་མ་སོང་ན་ད་ཅིག་འཛིན་གྲྭ་དེ་འདྲ་མང་པོ་ཞིག་ཚུགས་ཡོད་རེད། ཟླ་ཉིན་དང་མ་འདྲ་བ། ཟླ་ཉིན་ཡིན་པ་ཡིན་ན་ཕལ་ཆེར་རྩེད་མོ་དེ་ཡོང་གི་ཡོད་ས་མ་རེད། ད་ལོ་ནས་བྱས་ཏེ་རྩེད་མོ་ཡང་ཚུགས་པ་དང་། ཨ་ནི་རྩེད་མོ་གི་ད་ཚོགས་ཐེངས་བཞི་རེད་བ། བརྒྱད་རེད་བ། བརྒྱད་རེད་བ། ཨོ་དེ་འདྲའི་ཚུགས་པ་ལ་སོགས་པ་དེ་འདྲའི་གཙོ་བོ་བྱུང་ཤག་ད་སློབ་ཕྲུག་ཚོ་ལ་ཨ་ནི་ག་ཚོད་ཀྱི་ཕན་ཐོགས་ཅིག་ཡོད་པ་དང་། དེ་སྒང་ལ་ཡང་ཡིན། བྱེད་དུས་ཙམ་པ་ཕན་ཐོགས་དེ་སྒང་ལ་མར་ཡང་ཡོང་དུས་ཙམ་པ་དེ་མར་ལབ་འགྲོ་བྱེད་དུ་ཡོད་བ། བྱེད་དུས་ཙམ་པ་ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཨ་ནི་ད་ཐེངས་བཞི་པ་དེ་ཚུགས་པའི་སྐབས་སུ་ཡིན་པ་ཡིན་ན། ད་ལྟའི་སྐབས་སུ་ཅིག་ད་སོ་སོ་སོ་གི་མདུན་ལམ་འཚོལ་ཡ་ལ་སོགས་པ་ཅིག་རོལ་མོ་གི་སྐོར་རེད། ཨ་ནི་རྩེད་མོ་གི་སྐོར་ལ་སྐོར་གི་དེ་འདྲའི་གི་གོ་སྒྲིག་གནང་བཞག་འདུག་མ་འོངས་པ་ལ་ཡིན་ན་ཅིག་རི་མོ་གི་ཐོག་ནས་ཡིན་པ་ཡིན་ན་སྤྱིར་བཏང་མིའི་རྣམ་དཔྱོད་ཀྱི་ད་ཁྱབ་རྒྱ་དེ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་རྒྱ་ཆེ་ག་རེ་ཟེར་ད་ཁྱད་པར་ཡོང་ས་འཕེལ་རྒྱས་འགྲོ་ས་གི་དེ་རྣམ་གྲངས་དེ་ཧ་ཅང་ཞིང་ས་དུ་མ་སོང་ན་ཧ་ཅང་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་ད་ལྟའི་སྐབས་སུ་ད་རི་མོ་སྐོར་ལ་ཆ་མ་འདུག་རི་མོ་དེ་ཡང་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ལ་ཡ་ཨ་ནི་ད་ང་རང་གི་བསམ་ཚུལ་ཡིན་པ་ཡིན་ན་རྩོམ་རིག་གི་སྐོར་ལ་ཡིན་ན་ཡང་ཅིག་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་འགོ་ཁྲིད་ཟེར་དུས་ཙམ་པ་ཡ་ང་ཚོ་ལོ་རྒྱུས་སྒང་ལ་ཡར་བལྟས་པ་ཡིན་ན་དབྱིན་ཇིའི་སྒང་ནས་དབྱིན་ཇིའི་ཐོག་ལ་ཡར་ཟེར་བ་ཡིན་ན་ཅིག་ཤེག་སི་པེར་ལ་སོགས་པ་ད་ཅིག་ཝི་ལི་ཡམ་ཝར་ཛི་ཝར་ཐི་ཟེར་འདྲ་བོ། བོད་རང་གི་སྒང་ནས་བསམ་བློ་བཏང་བ་ཡིན་ན་དགེ་འདུན་ཆོས་འཕེལ་རེད། དོན་གྲུབ་རྒྱལ་རེད། ཁོ་རྩོམ་རིག་རང་གི་ཐོག་ནས་མི་མང་མི་སྤྱི་ཚོགས་སྣེ་ཁྲིད་ཡག་གི་དེ་འདྲའི་གི་ལོ་རྒྱུས་མང་པོ་སྔོན་མ་ཡང་བྱུང་གི་ཡོད་རེད། མ་འོངས་པ་ལ་བྱུང་ཡ་ཡིན་གྱི་རེད་བསམ་གི་འདུག་དེ་འདྲ་བྱེད་དུས་ཙམ་པ་ཨ་ནི་རྩོམ་རིག་གི་ཐོག་ནས་ཡིན་ན་དེ་འདྲ་ཅིག་བཞག་ན་བསམ་བསམ་ཅིག་ཡོང་གི་འདུག་ཨ་ནི་ཉེ་བར་ཁ་ཚ་བའི་ཡང་ཅིག་ང་རང་ཚོ་ད་འཚོ་བ་དེ་སྤྱི་ཚོགས་རྒྱ་གར་ནང་ལ་བརྟེན་བསྡད་ཡོད་པ་ཡིན་ཙང་ཨ་ནི་ཕ་མ་མང་ཆེ་བ་ཞིག་ཚོང་ལས་ཀྱི་འཚོ་བ་སྐྱེལ་བསྡད་ཡོད་པ་ཡིན་ཙང་ཨ་ནི་ཚོང་ལས་ཀྱི་ཐོག་ལ་ཡང་ཅིག་དམིགས་བསལ་དེ་འདྲའི་ཅིག་འཛིན་གྲྭ་དེ་འདྲའི་བཞག་ན་ཡང་ཡག་པོ་མིན་འགྲོ་བསམ་བསམ་ཅིག་ད་ག་ནང་བཞིན་དུ་ཨ་ནི་ང་ཚོ་རྩ་དོན་དེ་མུ་མཐུད་ནས་འཐབ་རྩོད་བྱེད་ཡ་ཡིན་དུས་ཙམ་པ། འཐབ་རྩོད་བྱེད་ས་གི་ཁ་གཏད་དེ་རྒྱ་ནག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་རྒྱ་ནག་གི་ངོ་སྤྲོད་ཟེར་ན་ཅིག་རྒྱ་ནག་གི་གནས་སྟངས་དེ་ལ་ཡང་རྒྱུས་ལོན་བྱེད་ཡ་དེ་འདྲའི་ཞིག་བྱས་པ་ཡིན་ན་ཧ་ཅང་ང་རང་ཚོ་མ་འོངས་པ་ལ་ཨ་ནི་སློབ་གྲྭ་བ་རྣམ་པ་ཚོ་ཡར་འགོ་ཁྲིད་ཆགས་ཡོང་དུས་ཙམ་པ་སོ་སོ་སོ་རང་རང་སོ་སོ་གི་ལས་དོན་གྱི་ཐོག་ལ་ཨ་ནི་ཕྱག་ལས་གནང་དུས་ཙམ་པ་ཕན་ཐོགས་ཆེ་བ་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་བྱེད་དུས་ཙམ་པ་གོང་དུ་ཞུས་པ་དེ་ཚོ་གི་ཐོག་ནས་ཡིན་པ་ཡིན་ན། ད་གོང་དུ་ཞུས་པ་ནང་བཞིན་རེད། ད་ཅིག་ཧང་སང་ཡག་གི་ཁེ་ཕན་ཆེན་པོ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་མ་འོངས་པ་ལ་གྲ་སྒྲིག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་ཟེར་ལ། ཡ་ཆོས་སྒྲོན་ལགས་ལ་དྲི་བ་འདི་ཆགས་ཀྱི་འདུག་ད་ད་ལྟ་ད་ཟབ་སྦྱོང་ནང་ལ་ད་འཛུལ་ཞུགས་བྱས་ནས་ཨ་ནི་ད་ཁྱེད་རང་རང་ལ་ཨ་ནི་ད་དམིགས་ཡུལ་རོ་ད་དང་པོ་གཙོ་བོ་ག་རེ་ཟིན་མིན་ན་འདི་རེ་བ་རོ་ག་རེ་ན་ཟབ་སྦྱོང་བརྒྱུད་ནས། ད་དང་པོ་ད་ཐོག་མ་འདི་ལ་ང་ལ་ད་ལྟ་དེ་གི་ཟབ་སྦྱོང་འདི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་འདི་དེ་ལ་ཡོད་པ་དེ་ཨ་ནི་ངས་ཞེ་པོ་ཅིག་ཧ་གོ་མ་སོང་ར། ཡིན་ན་ཡང་ད་མི་ཚང་མ་ཡིག་ཚད་འགྲོ་བཏང་ཚར་ཨ་འདྲ་བྱས་བསྡད་པའི་སྐབས་སུ་ལ་ཨ་ནི་བོད་རྒན་ལགས་ཀྱིས་ཉི་མ་གཅིག་ང་སྐད་བཏང་བྱས་ཨ་ནི་དེ་འདྲའི་གི་ཨ་ནི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཅིག་ཡོད་རེད། ཨ་ནི་དེ་ནང་ལ་ཁྱེད་རང་འཛུལ་ཞུགས་བྱེད་ཡ་ཡིན་པས་ཟེར་དུ་གསུངས་སོང་ར། ཨ་ནི་སྤྱིར་བཏང་ནས་ནམ་རྒྱུན་ང་རང་ད་སློབ་གྲྭ་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་དེ་འདྲའི་གི་བོད་ཀྱི་རིག་གཞུང་དང་ཨ་ནི་ཆོས་དང་རིག་གཞུང་དང་ནང་བཞིན་བོད་པའི་སྐད་ཡིག་ཨ་ནི་དམིགས་བསལ་གྱི་ཨ་ནི་བོད་པའི་གི་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཏིས་དོ་སྣང་ཏིས་བྱེད་བསྡད་མཁན་དེ་འདྲའི་འགྲོ་གི་ཡིན་ར། བྱས་ཙང་ནི་རྒན་ལགས་ཀྱིས་ང་འདུག་བྱས་ནས་སྐད་བཏང་ནས་དེ་འདྲའི་བཀའ་འདྲི་གནང་སོང་། བྱས་ཙང་ངས་ཨ་ནི་རྒན་ལགས་ལ་རྒན་ལགས་ཡིན་ད་ཡིན་ད་ང་དེ་ལ་འཛུལ་ཞུགས་བྱས་ཡིན་ལབ་ཡིན་ར། ཨ་ནི་འོ་འདི་ད་ལབ་དགོས་ཀྱི་དགོས་པ་འགྲོ་དེ་ག་འདྲ་རེད་ལབ་ན་ཨ་ནི་སྤྱིར་བཏང་ནས་ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་ད་ལས་གནས་ད་ཆེ་ཆུང་ག་འདྲ་ཅིག་ཡིན་ནའི་དེའི་ཐོག་ལ་ད་སོ་སོ་གི་གནས་ཚད་ལ་དཔག་པའི་ད་ལས་འགན་ཅིག་ཡོད་པ་དེ་ང་ཤེས་གསལ་ར། བྱས་ཙང་ཨ་ནི་ད་ང་ཚོ་མ་འོངས་པ་ཡིན་ནའི་ཨ་ནི་ཆེ་ཆུང་ག་འདྲ་ཅིག་ཆགས་ན་མ་ཆགས་ནའི་གང་ལྟར་བོད་པ་གི་བདག་པོ་དེ་ང་ཚོ་ཆགས་བསྡད་ཡོད་དུས་ཙམ་པ་ལ་དེ་ལ་ཨ་ནི་ང་རང་ལ་ཡིན་ན་ད་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ངས་རྗེས་མ་ཨ་ནི་འགོ་ཁྲིད་ག་འདྲ་ཅིག་བྱེད་དགོས་ཡོད་དང་མེད་ལབ་ཡ་དེའི་སྐོར་ལ་ད་ད་ལྟ་ནས་ཤེས་རྟོགས་དགོས་ཡ་དེ་གལ་ཆེན་པོ་རེད། ད་བྱས་ཙང་ངས་ཨ་ནི་དེ་འདྲ་བྱས་ནས་ཨ་ནི། ད་ངས་ཕར་ལ་འགྲོ་ནས་ཨ་ནི་ད་ལས་དེའི་ནང་ལ་ཨ་ནི་འཛུལ་ཞུགས་བྱེད་བྱས་ལས་གནས་དེའི་ཐོག་ལ་འཛུལ་ཞུགས་བྱས་ནས་ཨ་ནི་ངས་མ་འོངས་པ་ཨ་ནི་འགོ་ཁྲིད་ལས་དེ་ག་འདྲས་ཅིག་བྱེད་དགོས་འདུག་བསམ་བསམ་གྱི་དེ་འདྲས་ཀྱི་ཐོག་ལ་ངས་སློབ་སྦྱོང་ཅིག་བྱེད་དགོས་ཨ་བསམ་བསམ་ཅིག་བྱས། ཨ་ནི་ངས་ད་ལས་དེ་ལ་དེ་འདྲ་ཅིག་ཉི་མ་8་རིང་དེ་ཨ་ནི་ངས་དུས་ཚོད་དེ་འཕྲོ་བརླག་མ་བཏང་དགོས་བསམ་བྱས་དེ་འདྲས་ཀྱི་ཀུན་སློང་ཅིག་འཁྱེར་ནས་སླེབས་ཡིན། ཐུགས་རྗེ་གནང་ཆོས་སྒྲོན་ལགས། ཡང་བསམ་གྲུབ་ལགས་ལ་ཅིག་དྲི་བ་འདི་ཆགས་ཀྱི་འདུག་ད་ལྟའི་ད་ཟབ་སྦྱོང་འདིའི་ནང་ལ་ཨ་ནི་ད་ལྟ་ད་ཤེས་རིག་ལས་ཁུངས་ནས་ད་ག་རེ་ལ་གནད་འགག་བརྩིས་ནས་ད་བརྗོད་གཞི་ཡོད་ར། བརྗོད་གཞི་ད་ག་རེ་དང་ག་རེ་སྒང་ལ་ཨ་ནི་ད་འདི་སློབ་ཕྲུག་ནང་ལ་འདི་གནང་ཡིན་ན། སློབ་ཁྲིད་ནང་། ད་ད་འདི་ཆགས་རེད་བསམ་གྱི་འདུག་ད་ལྟ་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་ཟབ་སྦྱོང་ཚར་གཉིས་སུ་གོ་སྒྲིག་ཞུས་ཟིན་པ་རེད་དེ་བ། དེ་དུས་སྐབས་ཀྱི་ད་ལྟ་སློབ་གྲྭ་ཁག་གི་སློབ་ཕྲུག་རེད། དགེ་རྒན་རེད། ང་ཚོ་བསམ་ཤོག་ཞིག་བསྡུས་ཡོད་རེད། བསམ་ཤོག་དེ་ནང་ཁྱེད་རང་ཚོ་ཟབ་སྦྱོང་འདིའི་ནང་ལ་བརྗོད་གཞི་ག་རེ་རན་པ་འདུག་ག་རེ་ཡང་སྟོན་དགོས་ས་རེད། ཡང་ཁྱེད་ཚོ་སྣོན་པ་ག་རེ་རྒྱག་དགོས་ས་རེད། གང་ཡིན་ན་ང་ཚོ་ག་རེ་ཟབ་སྦྱོང་ག་རེ་གོ་སྒྲིག་ཞུས་ན་ཡར་རྒྱས་ལ་ཐབས་མེད་པ་སོང་ཙང་ལོ་རེ་ལོ་རེ་ཡར་རྒྱས་གཏང་དགོས་ཡ་དེ་ད་གལ་ཆེ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་འདས་པའི་ལོ་གཉིས་ཀྱི་ཨ་ནི་ཟབ་སྦྱོང་གི་ད་ག་ལབ་དགོས་རེད། བརྗོད་གཞི་དང་དེ་འདྲའི་ལ་གཞི་བཅོལ་ནས་ང་ཚོའི་ཤེས་རིག་ལས་ཁུངས་ནང་ལ་ད་གོ་བསྡུར་ཞུས་ནས། ད་ལན་ཟབ་སྦྱོང་དེ་ནང་གལ་ཆེ་ཤོས་གཅིག་དཔལ་ལྡན་སྲིད་སྐྱོང་མཆོག་ནས་འགོ་ཁྲིད་རང་གི་ཁྱད་ཆོས་བྱས། ཨ་ནི་མི་དང་མི་བར་འབྲེལ་ལམ་གནང་ཕྱོགས་བྱས། ད་ལྟའི་བོད་ཀྱི་གནས་སྟངས་ཐོག་ལ་ཨ་ནི་སྲིད་སྐྱོང་མཆོག་ནས་ཚོགས་ཐེངས་གཉིས་བཞེས་ཡོད་རེད། ཨ་ནི་གཙོ་བོ་གཅིག་ང་ཚོ་ད་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་གནས་དང་མ་གནས་དེ་དམངས་གཙོའི་ལམ་ལུགས་ཚགས་ཚུད་པོ་ཡོང་མིན་ལ་རག་ལས་ཡོད་རེད། རྒྱུ་མཚན་དེ་ལྟར་ན་སྤྱི་འཐུས་ཚོགས་གཙོ་མཆོག་ནས་ད་ག་ལབ་དགོས་རེད། བོད་ཀྱི་དམངས་གཙོའི་འཕེལ་རིམ་ཐོག་ལ་ཨ་ནི་དུ་གོ་སྒྲིག་ཞུས་ཡོད། ད་ག་ནང་བཞིན་ད་གལ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གིས་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་དུས་ད་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་བཀའ་གནང་དགོས་རེད། དེ་ཚོ་དགེ་བཤེས་ལྷག་རྡོར་ངོས་ནས་དུས་རབས་21པའི་ནང་པ་བྱེད་ཆོག་དགོས་རེད། ད་ག་ནང་བཞིན་ད་གལ་ཆེ་ཤོས་ད་ལན་འདིར་ཡོང་ཡ་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དེ་ངོ་སྤྲོད་བྱས་ཡ་རེད། དེ་སོང་ཤེས་རིག་ལས་ཁུངས་ཀྱི་ད་དྲུང་ཆེ་སྐུ་ངོ་སྟོབས་རྒྱལ་ལགས་ངོས་ནས་དབུས་བོད་མིའི་སྒྲིག་འཛུགས་ངོ་སྤྲོད་དང་། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ད་ལས་ཁུངས་སློབ་ཕྲུག་དང་ཐད་ཀར་འབྲེལ་བ་ཡོད་དེ་ཤེས་རིག་ཆགས་བསྡད་ཡོད། ཤེས་རིག་ལས་ཁུངས་ཀྱི་ལས་དོན་རེད། སྒྲོམ་གཞི་ཆ་ཚང་ཞིག་ངོ་སྤྲོད་ཞུས་ཡོད་རེད། དེ་དང་མཉམ་དུ་ང་ཚོ་སློབ་ཕྲུག་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁང་ཁག་ལ་དུ་ཁྲིད་ནས་ཨ་ནི་སྐོར་སྐྱོད་བྱས་ཡོད་རེད། དེ་དང་མཉམ་དུ་གལ་ཆེ་ཤོས་ཅིག་ད་གལ་ཆེ་ལས་ཁུངས་ཀྱི་སློབ་ཡོན་རེད། ད་ག་ནང་ཕྱི་རྒྱལ་སློབ་སྦྱོང་བྱེད་གོ་སྐབས་ག་རེ་ཡོད་མེད། རྒྱ་གར་ནང་སློབ་སྦྱོང་བྱེད་ག་རེ་དགོས་ཡོད་མེད། ཟུར་བཅད་རྒྱ་གར་གཞུང་གིས་ང་ཚོ་ས་མིག་15་16ཞིག་སྤྲད་ཡོད་རེད། དེ་ཚོ་གལ་ཆེ་པོ་ག་ཚོད་ཡོད་མེད། ད་ག་ནང་བཞིན་སློབ་ཡོན་ལ་སོགས་ང་ཚོ་མཐུན་རྐྱེན་ག་རེ་ཡོད་མེད་དེ་གཅིག་རེད། ད་ག་ནང་བཞིན་ང་ཚོ་གལ་ཆེ་ཤོས་གཅིག་ཤེས་རིག་ལས་ཁུངས་ཀྱི་ངོས་ནས་སྤུ་གུ་དེ་ཚོ་ལ་མདུན་ལམ་གདམ་ཕྱོགས་དང་། ཨ་ནི་འཛིན་གྲྭ་11རྗེས་ལ་10པའི་རྗེས་ལ་11དང་12ག་འདྲས་འགྲོ་དགོས་མེད་ཐོག་ལ་སྤུ་གུ་དེ་ཚོའི་དོགས་པ་ག་རེ་ཡོད་པ་དེ་སེལ་ཐུབ་པ་དེ་གལ་ཆེ་པོ་བྱེད་དགོས་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་གང་ལ་བོད་ཀྱི་ཁོར་ཡུག་རེད། ད་ག་ནང་བཞིན་ཨ་ནི་འཚེ་མེད་ཞི་བའི་གི་ད་ལྟ་གྲུབ་ཀྱི་གལ་གནད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་གལ་ཆེ་ཤོས་གཅིག་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ད་ག་ལ་འགོ་ཁྲིད་རང་གི་ཁྱད་ཆོས་དང་འགོ་ཁྲིད་ཀྱི་འདི་གཞོན་སྐྱེས་འགོ་ཁྲིད་པ་ཅིག་ག་འདྲ་བྱེད་དགོས་རེད། ད་འདི་ལ་སོགས་པ་ད་ང་ཚོ་བརྗོད་གཞི་མི་འདྲ་བ་ཕལ་ཆེར་ཁག་15ཙམ་བྱས། ཨ་ནི་སློབ་ཁྲིད་གནང་མཁན་མི་འདྲ་བའི་མི་18ཙམ་གདན་འདྲེན་ཞུས་ཡོད་རེད། འདིའི་ནང་ནས་ཡང་གཅིག་ད་ལྟ་ང་ཚོ་འཛིན་རིམ་12ཀྱི་རྒྱལ་ཡོངས་རྒྱུགས་སྤྲོད་ལ་དགའ་ལྡན་ཕོ་བྲང་སློབ་ཕྲུག་རྩེ་ཕུད་ཡོད་རེད། ཁོང་ཚོ་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱིས་ད་བྱ་དགའ་སྤྲད་བསྡད་ཡོད་རེད། དེའི་ནང་དགའ་ལྡན་ཕོ་བྲང་གི་སྒྱུ་རྩལ་ནང་གི་ཨང་དང་པོ་དེ་དང་། ཨ་ནི་ག་ལབ་དགོས་རེད། ཚན་རིག་ཨང་དང་པོ། ཨ་ནི་ཚོང་རིག་ཨང་དང་པོ་གསུམ་དེ་ང་ཚོས་གདན་འདྲེན་ཞུས་ནས། ཨ་ནི་མ་འོངས་པ་ཁོ་རང་ཚོ་འཛིན་གྲྭ་11ཡིག་ཚད་བཏང་དུས་སྐབས་ལ་སློབ་སྦྱོང་ག་འདྲས་གནང་དགོས་ཀྱི་མེད། ཁོང་ཚོ་ཨ་ནི་སློབ་སྦྱོང་ག་འདྲས་གནང་ནས་དགའ་ལྡན་ཕོ་བྲང་གི་གཟེངས་རྟགས་རག་ཡོད་མེད་དེ་འདྲའི་སྐོར་ལ་ད་རྒྱུས་སྟོན་གནང་ཡས་ཀྱི་ང་ཚོ་འདུག་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་བསམ་རེད་ལ། ཡང་དྲི་བ་གཅིག་ཡང་ད་རྒན་ཚུལ་ཁྲིམས་ལགས་ལ་ཆགས་ཀྱི་འདུག་ཨ་ནི་ད་ནམ་རྒྱུན་ནས་ད་དགེ་རྒན་ཅིག་ཆ་ནས་ཨ་ནི་ད་སློབ་ཕྲུག་རྣམས་ལ་ཨ་ནི་ད་འགོ་ཁྲིད་ནུས་པ་སྐྱེད་སྲིང་གི་སྐོར་ལ་ཨ་ནི་ད་སློབ་གསོ་རུ་ནམ་རྒྱུན་ག་འདྲ་རུ་གནང་གི་ཡོད་ན། ནམ་རྒྱུན་སློབ་སྦྱོང་ལ་བསླབ་པའི་སྐབས་སུ་ལ། སྤྱིར་བཏང་སློབ་ཁྲིད་གནང་བའི་སྐབས་གཅིག་པོ་མ་རེད། ད་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡ། སྤྱིར་བཏང་སློབ་གྲྭའི་གནས་སྟངས་ཁག་གཉིས་ཆགས་ཀྱི་ཡོད་རེད། ཉིན་མོ་སློབ་གྲྭ་དང་གཏན་འཇགས་སློབ་གྲྭ་གཉིས་ཆགས་ཀྱི་ཡོད་རེད། ད་ང་ཡོད་ས་འདྲ་བོ་ཆ་བཞག་པ་ཡིན་ན། ཉིན་མོ་སློབ་གྲྭ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་སྤྱིར་བཏང་བྱས་པ་ཡིན་ན་ད་ཞོགས་ཀའི་ཆུ་ཚོད་8པ་ཙམ་བ་ནས་དགོང་མོ་ཆུ་ཚོད་4པ། མཚམས་མཚམས་ལ་5པ། དེ་འདྲ་ཞིག་བར་དུ་སློབ་གྲྭ་ནང་ལ་མཉམ་དུ་གཤིབ་བསྡད་ཡོད་པ་ཡིན་ཙང་། སློབ་ཁྲིད་བྱེད་པའི་སྐབས་གཅིག་པོ་མ་ཡིན་པ་ཅིག་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱེད་ཡ་ལ་ཅིག་སོ་སོའི་ངོས་ནས་ཅིག་ག་རེ་བྱེད་དགོས་ཀྱི་ཡོད་རེད། ག་རེ་བྱེད་དགོས་ས་རེད། དེའི་ཐོག་ལ་བསམ་བློ་བཏང་བྱས་བྱས་ནས། ཕྱག་ལས་གནང་དང་གནང་བཞིན་པ་ཅིག་རེད། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་འདིའི་ཐོག་ལ་ཡ། ང་ཚོ་ཧུན་སུར་ནས་སྤུ་གུ་དགུ་སླེབས་ཡོད་རེད། སྤུ་གུ་དགུ་དེ་གདམ་སྟངས་དེ་ཡིན་པ་ཆ་བཞག་པ་ཡིན་ན་ཡང་། སྤྱིར་བཏང་རྩ་བའི་གཞི་བཞག་ས་དེ་ཅིག་འཛིན་གྲྭའི་ནང་ལོགས་ནས་ད་སློབ་སྦྱོང་གི་གནས་ཚད་ཅིག་ཡག་དྲང་རིག་པ་ཡག་དྲང་དེ་གདམ་གི་ཡོད་རེད། དེ་ཡིན་ན་ཡང་། རྒན་བདག་བཞི་ཅིག་ཡོད་རེད། རྒན་བདག་བཞི་དེ་ཁོ་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས། འདིའི་ནང་ལ་ཚུད་ཡ་ཚུད་ཤག་ཤག་གི་ཐོག་ནས་དེ་འདྲ་བྱས་ནས་གདམ་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན། རྒན་བདག་བཞི་དེ་ང་ཚོ་རྒན་བདག་གདམ་སྟངས་དེ། སློབ་ཕྲུག་དམངས་ཀྱི་ངོས་ནས་འོས་ཤོག་འཕངས་བྱས་བྱས་ནས་ཨ་ནི་རྒན་བདག་གདམ་གི་ཡོད་པ་ཡིན་དུས་ཙམ་པ་ཁོ་རང་ཚོ་དམངས་ཀྱི་ངོས་ནས་ངོས་ལེན་ཡོད་པའི་ག་རེ་ཟེར་དགོས་འགོ་ཁྲིད་བྱེད་ཡ་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་དེ་ཚོ་ལ་མཐོང་བྱས་བྱས་ཨ་ནི་ནམ་རྒྱུན་འདི་ནི། དོན་དག་གཞན་པ་ཅིག་ད་ཅིག་ང་ཚོ་བོད་ལ་བཤད་སྟངས་ཅིག་ཡོད་རེད་བ། ཁ་མཁས་ན་སྡེ་བའི་ཁ་བདེ་ན་སྡེ་བའི་དཔོན་པོ་ཡིན། ལག་བདེ་ན་སྡེ་བའི་གཡོག་པོ་ཡིན་ཟེར་ཅིག་ཡོད་རེད་བ། བྱས་ཙང་ནམ་རྒྱུན་ནས་ཅིག་གསུང་བཤད་གནང་དུས་ཙམ་པ་གསུང་བཤད་བཅད་འཕྲོ་དག་མོ་ཡོད་མེད། གསུང་བཤད་དེ་ཚོ་ཏག་ཏག་ཅིག་ག་རེ་ཟེར་དགོས་རེད། གསུང་མཁས་པོ་ཡོད་མེད། མང་ཚོགས་ཀྱི་དཀྱིལ་ལ་གསུང་ཡ་ལ་ཅིག་འཚེར་སྣང་དང་དེ་ཚོ་ཡོད་མེད་ལ་སོགས་དེ་ཚོའི་ཐོག་ནས་ཡིན་ན་ད་ང་ཚོ་ཉིན་མཚན་མེད་པ་ད་སློབ་གྲྭ་ནང་ལོགས་ལ་གཤིབ་ནས་བསྡད་བསྡད་པ་ཡིན་ཙང་ཧ་ལམ་ཅིག་མང་ཆེ་བ་ཅིག་ང་ཚོ་རྒྱུས་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་དེ་ཚོའི་རིགས་དེ་ལ་ཡིན་པ་ཡིན་ན་ཡང་ཅིག་གལ་སྲིད་རྒན་བདག་མཁས་པ་ཡིན་ན་རྒན་བདག་མཁས་པ་རེད། རྒན་བདག་མ་མཁས་པ་ཡིན་ན་འཛིན་གྲྭའི་རྒན་བདག་བསྐོ་ཡ་ལ་སོགས་པ། འཛིན་གྲྭ་གཅིག་གི་ནང་ལོགས་ལ་ཡང་དེའི་རིགས་དེ་ཅིག་མང་པོ་ཞིག་ཡོད་པ་ཡིན་ན་དེ་ཚོ་ལ་ཅིག་རིས་མེད་རིས་མེད་བྱས་ནས་རྒན་བདག་གོ་རིམ་བྱས་ནས་བསྐོ་ཡ་ལ་སོགས་པ། ད་ག་ནང་བཞིན་དུ་ཅིག་དེ་དང་དེ་མ་ཡིན་པའི་ཅིག་ལས་འགུལ་དམིགས་བསལ་དེ་འདྲ་ད་ཅིག་སྐབས་ཐོག་སྐབས་ཐོག་ད་ཅིག་འགོ་དང་པོ་ནས་ཅིག་འདི་འདྲ་འདི་འདྲ་བྱེད་ཀྱི་མ་འོངས་པ་འདི་འདྲ་བྱེད་ཀྱི་ཟེར་དེ་འདྲ་དེ་གས་མེད་པ་ཡིན་ན་ཡང་ཁོ་ལས་འགུལ་རབ་དང་རིམ་པ་ཁོ་ལོ་གཅིག་གི་ནང་ལོགས་ལ་འདྲ་མི་འདྲ་སླེབས་ཡོང་གི་ཡོད་དུས་ཙམ་པ། འོ་དེ་ཚོ་ལ་ངོ་སྤྲོད་བྱེད་ཡ། དེ་ཚོ་གི་ལས་འགན་བསྐུར་ཡ། དེ་ཚོ་ལ་སོགས་པ་ད་ཅིག་གང་བྱུང་ཞིག་ཞུ་དང་ཞུ་བཞིན་པ་ཡིན་ཟེར་ཡིན། ཚུལ་ཁྲིམས་ལགས་ཐུགས་རྗེ་གནང་། ཡང་ཆོས་སྒྲོན་ལགས་ལ་ཅིག་དེ་ཆགས་ཀྱི་འདུག་ད་ད་ལྟ་ཟབ་སྦྱོང་འདིའི་བརྒྱུད་ནས་སོ་སོ་རང་ཉིད་ལ་ནི་ད་ཉམས་མྱོང་རོ་ནས་ག་འདྲ་རོ་བྱུང་ཡོད་ན་ད་ལྟ། ལགས་སོ། ད་ཉམས་མྱོང་ཟེར་ན་མི་འདུག་ད་ང་ཚོ་འདི་ལ་ད་ཉི་མ་བརྒྱད་འདུག་སེ་བྱས་ཚོགས་དུས་ཙམ་པ་ལ་ཨ་ནི་ད་ང་ཚོ་གི་བཙན་བྱོལ་ནང་ནས་ད་སྲིད་སྐྱོང་གཙོས་བྱས་པའི་ཨ་ནི་བཙན་བྱོལ་ནང་ལོགས་ནས་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་ད་མི་ཡོད་ན་མེད་ན་དེ་ཚོ་ཨ་ནི་ད་ཕལ་ཆེར་ང་ཚོ་ལ་འདུག་སེ་བྱས་ད་འགོ་ཁྲིད་ལབ་ན་ཨ་ནི་ག་འདྲས་ཅིག་ཡོད་མེད་དང་ཨ་ནི་དེ་འདྲའི་སྐོར་ལ་ཨ་ནི་འདུག་སེ་བཀའ་སློབ་མང་པོ་ཅིག་གནང་དུས་ཙམ་པ་ལ་ཨ་ནི་སོ་སོ་ལ་ཡིན་ན་ད་ཁོང་ཚོ་གི་སྔོན་མ་གི་མཁས་དབང་ཁ་ཤས་ཀྱིས་ད་སོ་སོ་གི་སྔོན་མ་གི་དཀའ་ལས་བསྐྱོན་བཞག་རྒྱུ་དེ་ཚོའི་ལོ་རྒྱུས་དུ་དྲན་གྱི་ཡོང་གི་འདུག་འདི་འདྲས་ཡོང་དུས་ཙམ་པ་ལ་དེ་སོ་སོ་ལ་སེམས་ཤུགས་འཕར་ཡ་འདྲ་བོ་དང་ཨ་ནི་ད་ག་ནང་བཞིན་ད་ཁོང་ཚོ་གི་ཨ་ནི་ལས་ཀ་བྱེད་སྟངས་དེ་ལ་ཨ་ནི་ད་འགོ་ཁྲིད་ལབ་ན་ག་འདྲས་ཅིག་འགོ་ཁྲིད་ལབ་ན་ཆ་རྐྱེན་ག་རེ་ག་རེ་ཚང་གི་ཡོད་མེད་འདི་འདྲས་ང་ཚོ་ནམ་རྒྱུན་ཏིས་ད་སྦྱང་ད་སྦྱང་གི་ཡོད་རེད་དེ་ཡིན་ན་ཡང་ད་མི་དངོས་སུ་འགོ་ཁྲིད་མཁན་ཅིག་གིས་ད་མ་བཤད་བཞག་དུས་ཙམ་པ་ལ་ཡང་དེ་ཏིས་ད་སོ་སོ་ལ་སེམས་ལ་བསམ་བློ་ད་ག་ལ་ཚོར་བ་ལོགས་ཀ་ཅིག་དང་ད་ནང་བཞིན་ཤེས་བྱ་གསར་པ་ཅིག་ལེན་ཡས་དེ་ཙམ་པ་དེ་འདྲས་མང་པོ་བྱུང་སོང་ར། ད་ནང་བཞིན་ཨ་ནི་དམིགས་བསལ་གྱི་ད་དཔལ་ལྡན་སྲིད་སྐྱོང་མཆོག་རེད་ཚོགས་གཙོ་རེད་ད་ག་ནང་བཞིན་ཕྱི་དྲིལ་བཀའ་བློན་ད་མཁས་དབང་སུ་འདྲ་ཅིག་ཕེབས་པ་ཡིན་ན་ད་ང་རང་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ཨ་ནི་ཆ་རྐྱེན་ད་ཚང་མ་འདྲ་བོ་ཅིག་ལ་དེ་འདྲས་ལ་ཨ་ནི་སོ་སོ་ལ་སེམས་ལ་དྲི་བ་ག་རེ་ཡོད་པ་དེ་དོགས་པ་ག་རེ་ཡོད་དེ་འདྲས་ཀྱི་དྲི་བ་བཏང་ཡས་ཀྱི་གོ་སྐབས་རག་སོང་ར། དེ་གཅིག་རེད། ཨ་ནི་ད་དེ་ཚོ་ཚང་མ་ད་ཉམས་མྱོང་རེད། ད་ག་ནང་བཞིན་ཨ་ནི་ང་ཚོ་ད་ལྟ་ལྷན་ཁང་བདུན་ནང་ལོགས་དེ་ང་ཚོ་གི་ཡིག་ད་ཁ་ནས་ལྷན་ཁང་བདུན་ཡོད་རེད་ལབ་ནས་སྦྱང་གི་ཡོད་རེད་དེ་ད་དངོས་གནས་གནས་ཚུལ་ལ་ད་མིག་མཐོང་ལག་ཟིན་མཐོང་མྱོང་མེད་དུས་ཙམ་པ་ཨ་ནི་ཁ་ས་དོ་ལ་དོ་གང་གི་དོ་ལ་ཁྲིད་བྱས་ཨ་ནི་ལྷན་ཁང་དེའི་ནང་ལ་རེ་རེ་བྱས་ཁྲིད་རེ་རེ་བྱས་འགྲེལ་བཤད་རྒྱག་དུས་ཙམ་པ་ཨ་ནི་ངས་སོང་ད་ཨ་ལ་ང་ཚོ་བོད་པ་སྤྱི་ཚོགས་དེའི་ནང་ལ་དེ་འདྲས་དེ་འདྲས་འདུག་ད་བསམ་ཡ་ཅིག་ཨ་ནི་ང་ཚོ་གི་གཞུང་ལ་སྒང་ལ་བསྡད་མཁན་མི་དེ་ཚོ་ལས་ཀ་དེ་འདྲས་དེ་འདྲས་བྱེད་ཀྱི་འདུག་ད་བསམ་ཡ་ཅིག་དེ་འདྲས་ཀྱི་ང་རང་སེམས་ནང་ལ་ད་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ར། དེ་ཡིན་ན་ཨ་ནི་ག་ལ་ད་ཚང་མ་ཉམས་མྱོང་ལབ་ར་ད་དེ་འདྲས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་ད་ང་གཅིག་པོ་མ་རེད། ད་ང་རང་ལ་ད་ཚོར་བ་དེ་འདྲས་བྱུང་རེད་དེ་ཨ་ནི་ང་ལས་ལྷག་ག་ད་དུང་ནམ་རྒྱུན་སྤྱིར་བཏང་ནས་ཡིན་ན་ད་ང་ལས་མང་ང་ཤེས་མཁན་ཡོད་རེད། ང་ལས་ཉུང་ང་ཤེས་མཁན་ད་དེ་ཚོ་ཚང་མ་ལ་གོ་རྟོགས་དེ་འདྲས་དེ་འདྲས་བྱུང་ཡོད་རེད་བསམ་གྱི་ཡོད་རེད། དེ་ཅི། ཐུགས་རྗེ་གནང་ཞུ་རེད་ལ། ཡང་བསམ་གྲུབ་ལགས་ལ་དྲི་བ་ཞིག་འདི་འདུག་ད་ད་ལྟ་བར་དུ་ཨ་ནི་ད་ལྟ་ད་ཟབ་སྦྱོང་འདི་ཐེངས་མ་གསུམ་པ་དེ་ཆགས་པ་ར། ཨ་ནི་འདི་ཡིན་དུས་ད་ཟབ་སྦྱོང་འདི་གི་ད་སློབ་ཕྲུག་ལ་ཨ་ནི་ག་ཚོད་ཀྱི་ད་སློབ་ཕྲུག་ངོས་ནས་དོ་སྣང་དང་ད་ག་ཚོད་རུ་བརྗོད་པ་འདི་འདྲ་ཅིག་གོ་སོང་ན། ད་ད་ལྟ་འདི་ཆགས་འདུག་བསམ་དྲན་འདུག་དེ་སྔ་ཡིན་ན་དཔེར་ན་ང་རང་སློབ་གྲྭ་ཡོད་པའི་གནས་སྐབས་ཡིན་ན་འདྲ། ད་ལྟ་ང་ཚོ་ད་ང་དང་ང་འདྲ་བའི་ལོ་ཚད་དེ་ཚོ་སློབ་གྲྭ་ཡོད་པའི་གནས་སྐབས་ཡིན་ན་ད་ཕྲུ་གུ་དེ་ཚོ་ཅིག་མི་གསུང་བཤད་གནང་མཁན་སླེབས་པ་ཡིན་ན་འདྲ། དྲི་བ་དྲི་ཡ་དང་ག་རེ་ནི་འཚེར་སྣང་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་སྡིངས་ཆའི་ཁར་ཐོན་ཡ་ཐོག་ནས་སོ་སོ་བཤད་ཡ་ག་རེ་བཤད་ཡ་ཡོད་པ་ཡིན་ན་བཤད་མ་ཐུབ་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་ཕྲུ་གུ་དེ་ཚོ་ལ་གདེང་སྤོབས་སྐྱོ་བོ་ཡོད་པའི་གནས་སྟངས་ཅིག་ད་ག་ས་ག་ལ་གླེང་བསྡད་མཁན་འདྲ་བོ་ཆགས་ཀྱི་འདུག་བསམ་དྲན་གྱི་འདུག་གང་ཟེར་ན་བོད་པའི་ཕྲུ་གུ་དེ་ཚོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་རྒྱ་གར་སློབ་གྲྭའི་ཕྲུ་གུ་ལ་འདུག་སེ་བཀའ་སློབ་གནང་དུས་སྐབས་ལ་དྲི་བ་དྲི་མཁན་འཚང་ཁ་ཡོད་རེད། བོད་པའི་སློབ་གྲྭ་འདུག་སེ་བཀའ་སློབ་གནང་ནས་དྲི་བ་ཡོད་པའི་ལབ་དུས་དྲི་བ་མི་འདུག་དེ་ག་འདྲས་ནས་སྐྱབས་མགོན་རིན་པོ་ཆེ་དེ་བཀའ་སྩལ་དེ་འདྲ་ཕེབས་ཡོད་རེད། ཡིན་ན་ད་ད་ལན་ཟབ་སྦྱོང་དང་པོ་གོ་སྒྲིག་ཞུས་པའི་གནས་སྐབས་ལ་ཚོར་བ་དེ་བྱུང་སོང་། ང་ཚོ་སློབ་ཁྲིད་གནང་མཁན་མང་ཆེ་གིས་ཡང་ཕྲུ་གུ་དེ་ཚོ་དྲི་བ་ཡག་པོ་ཞིག་དྲི་གི་འདུག་དྲི་བ་དྲི་ཡ་ལ་འཚེར་སྣང་མི་འདུག་ཨ་ནི་དྲི་བ་རྦད་དེ་ཡག་པོ་དྲི་གི་འདུག་སོ་སོའི་དྲི་བ་སོ་སོ་རང་གི་བསམ་བློ་བཏང་ནས་དྲི་མཁན་མང་པོ་ཞིག་འདུག་དེ་གཅིག་ད་དེ་བཟང་རྟགས་འདྲ་བོ་ཅིག་ངས་མཐོང་སོང་། དེ་དེ་བཞིན་ད་འདས་པའི་ལོ་གཉིས་ཀྱི་རེད། ད་ལན་འདྲ་བོ་ཆ་མཚོན་པ་ན་དངོས་གནས་སུ་དྲི་བ་ད་ཕྲུ་གུ་དེ་ཚོ་ལ་དྲི་བ་དྲི་ཡ་གི་དུས་ཚོད་ཕུལ་ཐུབ་པའི་དུས་ཚོད་ཀྱིས་ད་མ་འདང་བའི་གནས་ཚུལ་ཆགས་བསྡད་འདུག་བསམ་གྱི་འདུག་ད་ག་ནང་བཞིན་ཟབ་སྦྱོང་སློབ་ཁྲིད་གནང་མཁན་སུ་ཕེབས་པ་ན་ད་ཕྲུ་གུ་དེ་ཚོ་དྲི་བ་ཡག་པོ་ཞེ་པོ་ཅིག་དྲི་གི་འདུག་ལབ་ཡ་དེ་ད་དེ་དངོས་གནས་ཡག་པོ་ཞེ་པོ་ཅིག་དྲི་བ་དྲིས་པ་ཡིན་ན་སློབ་སྦྱོང་ཤེས་ཡ་གི་འགོ་བཙུགས་དགོས་རེད་བསམ་གྱི་འདུག་ང་ཚོ་ཤེས་ཡོན་སྲིད་བྱུས་དེ་ཚོ་ངོ་སྤྲོད་བྱེད་བསྡད་པའི་གནས་སྐབས་ལ་ང་ཚོ་ཞུ་གི་ཡོད། རྒན་ལགས་རྣམ་པ་ཚོས་ཀྱི་ལས་འགན་གཙོ་བོ་གཅིག་ཕྲུ་གུ་འདི་དྲི་བ་དྲི་ཐུབ་པ་བཟོ་དགོས་རེད། ཨ་ནི་དེ་སྔ་འདྲ་བོ་བྱས་ན་ཀི་ཤི་མུ་དེ་གིས་ག་རེ་ལབ་ལབ་ཕྲུ་གུ་འདི་དྲི་བ་མཉམ་དུ་བསྡད་ཐུབ་པ་ཅིག་བཟོ་བ་ཡིན་ན་ཕྲུ་གུ་འདི་སློབ་སྦྱོང་ལ་བྱེད་ཀྱི་འགོ་ཚུགས་དགོས་རེད་ལབ་ཡ་བཟོ་བ་འགྲོ་དེ་འདྲའི་བཀའ་སློབ་ཡོད་རེད། དེ་འདྲ་སོང་ཙང་ད་ལན་གྱི་དྲི་བ་དྲི་ཐུབ་པ་འདི་ཨ་ནི་གཟི་བརྗིད་ཞེ་པོ་ཅིག་མཐོང་སོང་གཅིག་ཞུ་ཡ་དེ་ཡིན། ད་དྲི་བ་དྲི་ཡ་དེ་ནུས་པ་དེ་ཡང་ཕྲུ་གུ་དེ་ཚོ་དོ་སྣང་ཅིག་མ་སྤྲད་པ་ཡིན་ན་དྲི་བ་དྲི་ཐུབ་པ་ཡོང་གི་མ་རེད་བསམ་དྲན་འདུག་དེ་སོང་ཙང་བཀའ་སློབ་ག་དུས་གནང་བ་ཡིན་ན་ཕྲུ་གུ་ཚང་མས་དོ་སྣང་ཆེན་པོས་ཉན་ཡ། ཉིན་གང་ཕྲུ་གུ་ཚང་མ་ད་མང་ཆེ་བཀའ་སློབ་ཉན་བསྡད་ཀྱི་ཡོད་རེད་དེ། ཡིན་ན་འདི་དཀའ་ལས་ཁག་ཡ་དང་ཅིག་ཐང་ཆད་ཡ་གི་ཅིག་རྣམ་པ་དེ་མེད་པ་ཅིག་གསལ་པོ་ཞིག་མཐོང་བསྡད་ཀྱི་འདུག་ཅིག་འདི་ཞུ་ཡ། གཉིས་པ་དེ་ད་ག་རེ་འདུག་ལབ་པ་ཡིན་ན་ང་ཚོས་ད་ལན་ཟབ་སྦྱོང་འདི་སྐབས་ལ་སློབ་ཕྲུག་སློབ་གྲྭ་ཁག་31ཡོད་རེད། སློབ་གྲྭ་ཁག་31ཡོད་དུས་སྐབས་ལ་སློབ་གྲྭའི་ཕྲུ་གུ་31གིས་སོ་སོའི་སློབ་གྲྭ་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། སློབ་གྲྭ་དེ་ས་ཆ་ག་པར་ཆགས་ཡོད། སློབ་གྲྭ་དེའི་ནང་མཐུན་རྐྱེན་ག་རེ་ག་རེ་ཡོད། མ་འོངས་པ་འཛིན་རིམ་11་12ཡོང་མཁན་ཡིན་ན་ང་ཚོའི་སློབ་གྲྭ་ནང་ཡོང་ན་ག་རེ་ག་རེ་ཁེ་ཕན་ཡོད་མེད་ངོ་སྤྲོད་བྱེད་དགོས་རེད། ད་འདི་འདྲའི་ངོ་སྤྲོད་བྱེད་པའི་གནས་སྐབས་ལ་ཕྲུ་གུ་དེ་ཚོ་སྡིངས་ཆའི་ཁར་ལངས་དུས་སྐབས་ལ་ད་སོ་སོ་བཤད་ཡ་མེད་ན་རེད་མ་གཏོགས་ཀྱི་བཤད་ཡ་ལ་འཚེར་སྣང་དང་ཨ་ནི་སྐད་ཡིག་བོད་པའི་སྐད་ཡིག་གི་མ་འདང་བ་དེ་འདྲས་ད་རྩ་བ་རང་རེད་མི་འདུག་པས། ཡག་པོ་ཞེ་པོ་ཅིག་ ཤེས་ཐུབ་ཀྱི་འདུག་དྲི་བ་དྲི་དུས་སྒང་ལ་དྲི་བ་ཚིག་དང་དྲི་བ་བཀོད་སྟངས་རེད། དེ་ཚོ་དཔེ་ཡག་པོ་འདུག་བསམ་གྱི་འདུག་ད་འདི་ཡར་རྒྱས་རྣམ་པ་རེད་བསམ་གྱི་འདུག་ད་འདི་འདྲས་ཅིག་ང་ཚོ་ད་ལྟའི་ཟབ་སྦྱོང་སྐབས་ཙམ་མ་ཡིན་པ་སློབ་གྲྭ་ཁག་ཆ་ཚང་ནང་ད་མང་པོ་འདི་འདྲས་ཅིག་བྱུང་བ་ཡིན་ན་ཕལ་ཆེར་ད་ག་ལ་གང་འཚམ་ཡོད་པ་ཅིག་ང་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲས་བྱུང་བ་ཡིན་ན་ཏན་ཏན་ང་ཚོ་བོད་པའི་ཕྲུ་གུ་དེ་མ་འོངས་པ་མི་རིགས་གཞན་གྱི་སློབ་གྲྭ་དེ་ཚོ་ག་པར་ཕྱིན་པ་ན་དཔུང་པ་མཉམ་གཤིབ་ཐོག་ནས་འགྲོ་ཐུབ་པའི་གི་ནུས་པ་ཅིག་ཏན་ཏན་ཆགས་ས་རེད་བསམ་བསམ་ཅིག་དང་། ཕྲུ་གུ་དེ་ཚོ་ཟབ་སྦྱོང་དེ་ལ་ཕལ་ཆེར་དོ་སྣང་ཤུགས་ཆེ་བོ་ཞེ་པོ་ཅིག་བྱེད་ཀྱི་འདུག་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་གནང་བསམ་གྲུབ་ལགས། ཨ་ནི་ད་རིང་ང་ཚོ་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ད་རིང་གི་བརྗོད་གཞི་གཙོ་བོ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་འགོ་ཁྲིད་ད་ནུས་པ་སྐྱེད་སྲིང་གི་ང་ཚོ་ཟབ་སྦྱོང་དང་འབྲེལ་བའི་སྐོར་ལ་ང་ཚོ་བཀའ་མོལ་ཞུས་ཚར་བ་ཡིན། ད་རིང་གི་བཀའ་མོལ་གནང་མཁན་ནང་ད་མཉམ་ཞུགས་གནང་མཁན་གཙོ་བོ་དེ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་ད་ཤེས་ཡོན་ཚན་པའི་ཨ་ནི་འགན་འཛིན་ཚེ་རིང་བསམ་གྲུབ་ལགས་དང་། ཡང་ཨ་ནི་ད་བོད་པའི་སློབ་གྲྭ་ཧོན་སུར་ལ་ཡོད་པའི་ཨ་ནི་དགེ་རྒན་འཇམ་དཔལ་ཚུལ་ཁྲིམས་ལགས་དང་། ཡང་ནི་སློབ་གྲྭ་ཨ་ནི་སུ་ཇཱ་སློབ་གྲྭ་ནས་ཨ་ནི་གུས་མོ་ཆོས་སྒྲོན་ལགས་དེ་ཕེབས་ཡོད། རྣམ་པ་གསུམ་ལ་ད་རིང་ང་ཚོའི་གི་ལས་རིམ་ནང་ད་མཉམ་ཞུགས་གནང་དེར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ།